ཉན་རང་གི་བྱ་བ་ཐམས་ཅད་ལས་འདས་པའི་དོན་ནི་གསུངས་དུས་ཡ་གི་ས་བཅུ་པའི་མདོ་གི་མ་ཚིག་འགྲེལ་གསུང་གི་ཡོད་རེད། ད་གནད་འགག་ཆེ་ཡ་ཆེ་ཡ་ཟེར་མ་བཏོན་ནས་བསྐྱར་དུ་དོགས་གཅོད་གནང་ཡོང་གི་འདུག་བ། ག་རེ་ཟེར་དུས་ཉན་ཐོས་དང་རང་སངས་རྒྱས་ཀྱི་བྱ་བ་ཐམས་ཅད་ལས་ཤིན་ཏུ་འདས་པ་ཡིན་ནོ། ད་དེ་དོན་དག་ག་རེ་གསུང་གི་ཡོད་རེད་ཟེར་ན། དེ་གཉིས་ཟེར་དུས་ཉན་རང་གཉིས་པོ་དེ་བློ་ཡིས་ཟིལ་གྱིས་གནོན་པ་ཡིན་པ་དེ་འགྲེལ་པའི་དོན་བསྡུ་ལས་ཤེས་སོ་གསུངས་ཡོང་གི་འདུག་བ། ད་བློ་ཡིས་ཟིལ་གྱིས་གནོན་སྟངས་ག་རེ། བློ་ག་འདྲ་གིས་ཟིལ་གྱིས་གནོན་པ་རེད་ཟེར་ན། བློ་ཡི་སྟོབས་ཆད་པ་ན། བྱས་ཙང་ས་བདུན་པ་གསུངས་ཡོད་དུས་རང་གི་བློ་ཡི་སྟོབས་ཀྱིས་ཉན་རང་གཉིས་པོ་ཟིལ་གྱིས་གནོན་གྱི་རེད་གསུང་གི། ད་དེ་མ་ཟིལ་གྱིས་གནོན་སྟངས་མ་ཆད་ཡོང་དུས་ག་ལ་ཡ། ས་བཅུ་པའི་མདོ་གི་ཚིག་ག་རེ་རེད་ཟེར་ན། རང་གི་ཡུལ་ཤེས་པའི་མཆེ་བ་ལ་གནས་པས། ད་ས་བཅུ་པའི་མདོ་ཡ་གི་ཐ་མ་རང་གི་ཡུལ་ཤེས་པའི་མཆེ་བ་ལ་གནས་པས་གསུང་གི་འདུག་བ། སྒང་ལ་མ་བྱས་པ་ཡིན་ན། བྱང་ཆུབ་སེམས་དཔའ་ས་བདུན་པ་བ་འདི་ལ་གནས་པའི་བྱང་ཆུབ་སེམས་དཔའ་ནི། རང་གི་ཡུལ་ཤེས་པའི་མཆེ་བ་ལ་གནས་པས་གསུང་ཡ་དེ་གིས་ད་བློ་ཡི་སྟོབས་ཀྱིས་ཟིལ་གྱིས་གནོན་སྟངས་ཟེར་ན་མི་འདུག་བློ་ཡི་སྟོབས་ག་འདྲ་ཅིག་རེད་ཟེར་དུས། བློ་ཡི་སྟོབས་དེ་ཇི་ལྟར་ཡུལ་འགོག་པ་ཡང་དག་པའི་མཐའ་ལ་ཡ། ཨ་ནི་བྱ་རྫོགས་ཀྱི་སྐད་ཅིག་མ་གཅིག་གི་ནང་ལོགས་ལ་ཡ། འཇུག་པ་དང་ལྡང་བ་གཉིས་ཀ་བྱེད་ནུས་པ་ཡིན་སོང་ཙང་། ཇི་ལྟར་རང་གི་ཡུལ་ཤེས་པའི་མཆེ་བ་དེ་གསུང་གི་ཡོད་རེད། དེ་གསུང་གི་ཡོད་རེད་བ། རང་གི་ཡུལ་ཤེས་པའི་མཆེ་བ་ལ་གནས་པས་ཞེས་པ་ནི། བྱང་སེམས་རང་གི་ཡུལ་འགོག་པ་ཡང་དག་པའི་མཐའ་ཤེས་པའི་མཆེ་བའོ། འོ་ན་དེ་གི་དེ་བྱས། ད་འདི་གི་དོན་དག་ང་ཚོ་རང་གི་ཡུལ་ཤེས་པའི་མཆེ་བ་ལ་གནས་པ་གསུང་ཡ་དོན་དག་དེ་གི་ད་ས་བཅུ་པའི་མདོ་གི་ཚིག་འགྲེལ་རྒྱག་སྟངས་དེ་ལ་དེ་མ་འོག་ལ་མ་འདོད་ཚུལ་མི་འདྲ་ཁ་ཅིག་བཞི་ཙམ་སྟོན་གི་འདུག་བ། ཁ་ཅིག་དང་པོ་དེ་ལ་ཡ་དོན་འདི་ལ་ཁ་ཅིག་ས། དོན་འདི་ལ་ཁ་ཅིག་གསུང་ཡ་ཁ་ཅིག་དེ། དཔག་བསམ་གྱི་རྗེས་འབྲང་ཁ་ཅིག་དེ་རེད་འདུག་བ། ད་འདི་ག་རེ་གསུངས་པ་རེད་ཟེར་ན། འགྲེལ་པ་ག་རེ་བརྒྱབ་པ་རེད་ཟེར་ན། ས་དྲུག་པ་མན་ཆད་དང་། བདུན་པའི་ཡེ་ཤེས་ཀྱི་ངོ་བོ་ལ་ཁྱད་པར་མེད་ཀྱང་ཁོ། གཉིས་སྣང་ནུབ་པའི་མཉམ་གཞག་ཡེ་ཤེས་ཡིན་པ་གཅིག་པ་རེད། ས་དྲུག་པའི་མན་ཆད་ཀྱི་དོན་དམ་སེམས་བསྐྱེད་དེ་ཡང་རེད། དོན་དམ་སེམས་བསྐྱེད་ཡིན་ནའི་འདྲ། ས་བདུན་པའི་གི་དོན་དམ་སེམས་བསྐྱེད་ཡིན་ནའི་འདྲ། ཟག་པ་མེད་པའི་ཡེ་ཤེས་ཡིན་པ་དེ། སྟོང་པ་ཉིད་ལ་ཡང་ཆོས་ལ་ཆོས་ཅན་གྱི་ཚུལ་གྱིས་མཉམ་པར་བཞག་པ་ཡིན་པ་དེ་ངོ་བོ་ལ་ཁྱད་པར་མེད་ཀྱང་། ཡིན་ནའི་ཡེ་ཤེས་དང་པོ་རྣམས་ལ། ས་དྲུག་པ་མན་ཆད་ཀྱི་ཡེ་ཤེས་དང་པོ་རྣམས་ལ། ཤེས་སྒྲིབ་སྤང་བའི་ནུས་པ་མེད་ལ། བདུན་པའི་ཡེ་ཤེས་ལ་ཡང་ཤེས་སྒྲིབ་སྤང་བའི་ནུས་པ་ཡོད་པས་རྒྱུ་མཚན་དེ་བཀོད་ནས་བློ་ཡི་སྒོ་ནས་ཟིལ་གྱིས་གནོན་མི་ནུས་ཡོད་དོ། ཞེས་པ་དང་ཟེར་དུས། བྱས་ཙང་དཔག་བསམ་རྗེས་འབྲང་ཁ་ཅིག་གིས་ས་བདུན་པ་ཐོབ་ཡོང་དུས་སྐབས་ལ་ཡང་། རང་གི་ཡུལ་ཤེས་པའི་མཆེ་བ་ཟེར་ན་ཡང་མི་འདུག་ཉན་རང་དགྲ་བཅོམ་པ་བློ་ཡི་སྟོབས་ཀྱིས་ཟིལ་གྱིས་གནོན་གསུང་ཡ་དེ། ས་བདུན་པ་ནས་ཤེས་སྒྲིབ་སྤང་ནུས་ཀྱི་ཡོད་རེད། ས་དྲུག་པ་མན་ཆད་ལ་ཡང་། རང་གི་ཡུལ་ཤེས་པའི་མཆེ་བ་ལ་གནས་པ་མེད་པ་ཡིན་དང་མེད་པ་ཡིན་སོང་ཙང་བློ་ཡི་སྟོབས་ཀྱིས་ཟིལ་གྱིས་གནོན་གྱི་མ་རེད་གསུངས་པ་རེད། དེ་མེད་པའི་རྒྱུ་མཚན་ག་རེ་ཟེར་ན། ས་དྲུག་པ་མན་ཆད་ཀྱི་ཡེ་ཤེས་དེ་ལ་ཡང་ཤེས་སྒྲིབ་སྤང་ཡག་གི་ནུས་པ་ཡོད་མ་རེད། བྱས་ཙང་དེ་ཡི་ཐོག་ནས་ས་དྲུག་པ་མན་ཆད་ལ་ཉན་རང་བློ་ཡི་སྟོབས་ཀྱིས་ཟིལ་གྱིས་མི་གནོན་པ་དང་། ས་བདུན་པ་ཡེ་ཤེས་ཀྱིས་ཉན་རང་བློ་ཡི་སྒོ་ནས་ཟིལ་གྱིས་གནོན་པ་དེ་ད་ལྟ་དཔག་བསམ་རྗེས་འབྲང་གི་ཁ་ཅིག་གིས་དེ་བཞག་ཡོང་གི་འདུག་བ། འོ་ན་འདུག་སེ་བྱས། ད་ཁ་ཅིག་གཉིས་པ་དེ་ཡང་ཟེར་ཡ་དེ་གའི་རྨ་བྱ་ལུགས་འཛིན་ཁ་ཅིག་དེ་རེད་འདུག་བ། རྨ་བྱ་གི་ལུགས་འཛིན་པ་ཁ་ཅིག་གིས། བདུན་པ་ནི་ཏིང་ངེ་འཛིན་ལ་ཐོད་རྒལ་དུ་འཇུག་ནུས་པས་ཞེས་པ་དང་ཟེར་དུས་སྐབས་ལ་ཡ། ས་བདུན་པ་ནི་ཏིང་ངེ་འཛིན་ལ་ཡ་ཐོད་རྒལ་དུ་འཇུག་ནུས་པ་རེད། ས་དྲུག་པ་མན་ཆད་ལ་ཨ་ནི་ཏིང་ངེ་འཛིན་ལ་ཐོད་རྒལ་དུ་འཇུག་མི་ནུས་པ་ཡིན་སོང་ཙང་དེའི་ཁྱད་པར་བྱས་ནས་བློ་ཡི་སྒོ་ནས་ཟིལ་གྱིས་གནོན་པ་དང་མི་ནུས་པའི་ཁྱད་པར་དེ་འབྱེད་པ་རེད་ཟེར། ད་ཁ་ཅིག་འདོད་ཚུལ་གཉིས་པ་དེ་རེད་འདུག་བ། ཁ་ཅིག་འདོད་ཚུལ་གསུམ་པ་དེ་ལ་ཡ། ཨ་ནི་ཞང་ལུགས་ཀྱི་ཁ་ཅིག་དེ་རེད་འདུག་བ། དེ་བྱས། བདུན་པ་ཡེ་ཤེས་དེ་ཕྱིར་མི་ལྡོག་པའི་ས་བརྒྱད་པ་ལ་མངོན་དུ་གྱུར་པའི་ཡེ་ཤེས་སུ་འདོད་པས། བློ་ཡིས་ཟིལ་གྱིས་གནོན་ཏོ་ཞེས་ཟེར་རོ། ད་འདི་ལ་ཡང་བསྒྲུབ་བྱ་སྒྲུབ་བྱེད་རྟགས་སུ་བཀོད་དེ་ངས་གསུངས་ན་ཆགས་ཀྱི་འདུག་བ། ས་བདུན་པ་ཡེ་ཤེས་དེ་ཕྱིར་མི་ལྡོག་པའི་ས་བརྒྱད་པ་ལ་ཡང་མངོན་དུ་གྱུར་པ། མངོན་དུ་གྱུར་པའི་ཡེ་ཤེས་ད་ས་བརྒྱད་པ་ཐོབ་ཁ་ལ་མ་ཆགས་བསྡད་ཡོད་རེད་བ། ད་དྲུག་པ་མན་ཆད་ལ་ཡང་ཁོ་ས་བརྒྱད་པ་ཕྱིར་མི་ལྡོག་པའི་ས་བརྒྱད་པ་མངོན་དུ་གྱུར་པ་ཆགས་བསྡད་ཡོད། འདི་ལྟར་བར་དུ་ཡང་ས་བདུན་པ་ཆགས་ཀྱི་ཡོད་རེད་བ། ཞེས་དེ་གཉིས་ཀྱི་ཁྱད་པར་བྱས་ནས་རང་གི་ཡུལ་ཤེས་པའི་མཆེ་བ་ཟེར་ན་ཡང་མི་འདུག་བློ་ཡི་སྟོབས་ཆད་པ་ན་གསུངས་ནོའི་སྒང་ལ་ཡང་། རང་གི་བློ་ཡི་སྟོབས་ཀྱིས་ཟིལ་གྱིས་གནོན་མི་ནུས་ཀྱི་ཁྱད་པར་དུ་གསུང་གི་འདུག་བ། ཁ་ཅིག་གསུང་འགྲོ་ས་སོང་ཨ། དེ་ཡི་དང་པོ་མི་རིགས་ཏེ། ལུགས་འདི་ནི་དེའི་དང་པོ་ག་རེ་ཟེར་དུས་བྱས་ན་ས་དྲུག་པ་མན་ཆད་ལ་ཡང་ཤེས་སྒྲིབ་སྤོང་བའི་ནུས་པ་མེད། ས་བདུན་པའི་ཡེ་ཤེས་ཀྱིས་ཤེས་སྒྲིབ་སྤོང་བའི་ནུས་པ་ཡོད་པ་ཡིན་སོང་ཙང་དེ་ཡི་ཆ་ནས་བློ་ཡི་སྟོབས་ཀྱིས་ཟིལ་གྱིས་གནོན་པ་དང་མི་ནུས་པའི་ཁྱད་པར་འབྱེད་པ་དེ་འཐད་ཀྱི་རེད་པས་ཟེར་ན་འཐད་ཀྱི་མ་རེད་ཟེར་ན་དེ་ཡི་དང་པོ་ནི་མི་རིགས་ཏེ། ལུགས་འདི་ནི་ད་ཐལ་འགྱུར་ལུགས་ལ་ཡང་བྱས་ན་མི་འདྲ་བ་ཆགས་ཀྱི་ཡོད་རེད་བ། གྲུབ་མཐའ་འོག་མ་དང་མི་འདྲ་བ་བྱས་ནས། ཐལ་འགྱུར་ལུགས་འདི་ནི་གང་ཟག་གི་བདེན་འཛིན་ཐམས་ཅད་ཉོན་མོངས་ཅན་གྱི་མ་རིག་པར་བཞེད་ལ། དེ་སླར་མི་སྐྱེ་བའི་ཚུལ་གྱིས་སྤང་བ་ལ་དེ་དག་གི་ས་བོན་ཟད་དགོས་ཤིང་། སྤངས་པ་དེ་ཡང་དགྲ་བཅོམ་པ་ཉིད་དང་ཐུན་མོང་བ་ཡིན་པས། བདེན་འཛིན་གྱི་ས་བོན་སྤོང་བ་ནི་ཤེས་སྒྲིབ་སྤོང་བ་མིན་ནོ་གསུངས་ཡོང་གི་འདུག་བ། ས་བོན་དེ་ལས་སྐྱེས་པའི་བག་ཆགས་ཀྱི་སྒྲིབ་པ་ཤེས་སྒྲིབ་ཏུ་འགྱུར་བ་ནི་ས་བརྒྱད་པ་མ་ཐོབ་བར་དུ་སྤོང་བ་མེད་པའི་ཕྱིར་རོ། བྱས་ན་གྲུབ་མཐའ་འོག་མ་དང་མི་འདྲ་བ་བྱས་ནས། བདེན་འཛིན། ད་ཆོས་ཀྱི་བདག་འཛིན་ཟེར་ན་ཡང་མིན་ན་ཉོན་མོངས་ཅན་གྱི་མ་རིག་པ་བཞག་དགོས་རེད། བྱས་ན་དེ་འདྲ་ཡིན་པ་ཡིན་སོང་ཙང་དགྲ་བཅོམ་པའི་འབྲས་བུ་ཐོབ་ཡོང་དུས་སྒང་ལ་ཡང་ཉོན་མོངས་ཅན་གྱི་མ་རིག་པ་སྤང་དགོས་རེད། སྤང་ཡོང་དུས་ ཆོས་ཀྱི་བདག་ཏུ་འཛིན་པའི་མ་རིག་པ་དང་གང་ཟག་གི་བདག་ཏུ་འཛིན་པའི་མ་རིག་པ་སྤང་དགོས་རེད། གང་ཡིན་ཟེར་ན་ཁོ་འཁོར་བའི་རྩ་བ་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་སོང་ཙང་། དགྲ་བཅོམ་པ་འབྲས་བུ་ཐོབ་ཡོང་དུས་སྐབས་ལ་ཡང་ཆོས་ཀྱི་བདག་འཛིན་གྱི་མ་རིག་པ་དང་གང་ཟག་གི་བདག་འཛིན་གྱི་མ་རིག་པ་སྤང་དགོས་རེད། བྱས་ཙང་དེ་ཡིན་པ་ཡིན་དུས་སྐབས་ལ་ཡང་ག་རེ་ཟེར་དགོས་རེད། དེ་ཉོན་སྒྲིབ་རེད་མ་གཏོགས་ཤེས་སྒྲིབ་མ་རེད། ཆོས་ཀྱི་བདག་འཛིན་དང་གང་ཟག་གི་བདག་འཛིན་དེ་ཉོན་སྒྲིབ་རེད་མ་གཏོགས་ཤེས་སྒྲིབ་མ་རེད། བྱས་ཙང་དེ་འདྲ་ཡིན་པ་སོང་ཙང་ཆོས་ཀྱི་བདག་འཛིན་དང་གང་ཟག་བདག་འཛིན་སྤང་འགྲོ་དུས་སྐབས་ལ་དེ་གི་ས་བོན་དེ་ཡང་སྤང་དགོས་རེད། ཡིན་ནའི་ས་བོན་ལས་གཞན་པའི་བག་ཆགས་བདེན་འཛིན་གྱི་བག་ཆགས། ས་བོན་ལས་གཞན་པའི་བདེན་འཛིན་གྱི་བག་ཆགས་དེ་ཤེས་སྒྲིབ་བཞག་དགོས་རེད། དེ་ས་བརྒྱད་པ་ནས་མ་གཏོགས་ལ་ཡང་ས་བདུན་པ་མན་ཆད་ཀྱིས་སྤང་གི་མ་རེད། ཆོས་ཀྱི་བདག་འཛིན་དང་གང་ཟག་བདག་འཛིན་དང་དེའི་ས་བོན་ནས་སྐྱེས་པ་དེ་ཉན་རང་དགྲ་བཅོམ་པ་གིས་ཡང་སྤང་གི་རེད། ད་འོ་ན་མ་སྤང་ཡང་ག་རེ་རེད་ཟེར་ན། ཆོས་ཀྱི་བདག་འཛིན་གྱི་ས་བོན་ལས་གཞན་པའི་གི་ཆོས་ཀྱི་བདག་འཛིན་གྱི་བག་ཆགས་ཡོད་རེད། བག་ཆགས་དེ་ལ་ཡང་ས་བོན་ཡིན་ངེས་ཀྱི་བག་ཆགས་དང་ས་བོན་མ་ཡིན་གྱི་བག་ཆགས་གཉིས་བཞག་དགོས་རེད་བ། ས་བོན་ཡིན་ངེས་ཀྱི་བག་ཆགས་དེ་ཉོན་སྒྲིབ་བྱས། ས་བོན་མ་ཡིན་གྱི་བག་ཆགས་དེ་ཤེས་སྒྲིབ་བཞག་དགོས། བྱས་ཙང་དེ་འདྲ་ཡིན་པ་ཡིན་སོང་ཙང་ཐལ་འགྱུར་བའི་ཐུན་མོང་མ་ཡིན་པ་དེ་ཤེས་སྒྲིབ་སྤང་ཡ་དེ་མཚམས་ག་པ་ནས་འཇུག་པ་རེད་ཟེར་ན། ས་བརྒྱད་པ་ཡན་ཆད་ནས་ཤེས་སྒྲིབ་སྤང་ཡ་འགོ་བཙུགས་དགོས་རེད་མ་གཏོགས་པའི་གི་ས་བདུན་པ་མན་ཆད་ལ་ཤེས་སྒྲིབ་སྤང་ནུས་ཀྱི་མ་རེད། ད་གྲུབ་མཐའ་འོག་མ་ཟེར་ན་མི་འདུག་ཐེག་པ་ཆེན་པོའི་གྲུབ་མཐའ་འོག་མ་རང་རྒྱུད་པ་དང་སེམས་ཙམ་པ་གིས་ཨ་ནི་ས་གཉིས་པ་ནས་ཟེར་ན་མི་འདུག་ཤེས་སྒྲིབ་སྐབས་དགུ་ལ་སྦྱར་ནས་ཨ་ནི་ས་བཅུ་དང་ད་ང་ཚོ་ས་དགུ་དང་སྦྱར་ནས་ཤེས་སྒྲིབ་སྐབས་དགུ་དང་ས་དགུ་གཉིས་སྤང་བྱ་དང་གཉེན་པོ་གི་ཐོག་ནས་གསུང་གི་ཡོད་རེད་བ། དེ་ཐལ་འགྱུར་ལུགས་ལ་དེ་ཆགས་ཀྱི་ཡོད་མ་རེད། ཐལ་འགྱུར་ལུགས་ལ་ཡང་ས་བདུན་པའི་བར་དུ་ལ་ཡང་ཉོན་སྒྲིབ་སྤང་གི་ཡོད་རེད། ད་ཤེས་སྒྲིབ་ག་པ་ནས་སྤང་གི་ཡོད་རེད་ཟེར་ན་ས་བརྒྱད་པ་ནས་སྤང་གི་ཡོད་རེད། ལྷག་པར་དུ་ཆོས་ཀྱི་བདག་འཛིན་དང་གང་ཟག་གི་བདག་འཛིན་གཉིས་པོ་དེ་ཉོན་མོངས་པའི་སྒྲིབ་པ་བཞག་གི་ཡོད་རེད། དེ་འཁོར་བའི་རྩ་བ་བཞག་གི་ཡོད་སོང་ན་ཉན་རང་དགྲ་བཅོམ་པ་གིས་སྤང་གི་ཡོད་རེད། ད་ཐེག་ཆེན་པའི་གྲུབ་མཐའ་འོག་མ་སེམས་ཙམ་པ་དང་རང་རྒྱུད་པ་གིས་ཆོས་ཀྱི་བདག་འཛིན་ཉན་རང་དགྲ་བཅོམ་སྤང་སྲིད་ཀྱི་མ་རེད་བ། བྱས་ཙང་དེ་ཡིན་པ་ཡིན་སོང་ཙང་མདོར་བསྡུ་ན་ད་ལྟ་ང་ཚོ་འདི་འོ་དུ་ས་དྲུག་པ་མན་ཆད་ལ་ཡ་ག་རེ་ཟེར་དགོས་རེད། ཤེས་སྒྲིབ་སྤང་ནུས་ཀྱི་མ་རེད། ས་བདུན་པ་ནས་ཤེས་སྒྲིབ་སྤང་ནུས་པ་ཡིན་སོང་ཙང་དེའི་ཆ་ནས་བློ་ཡུལ་དུ་ཡོད་ཚད་ཀྱིས་ནུས་པ་དང་མི་ནུས་པའི་ཁྱད་པར་འབྱེད་པ་འཐད་ཀྱི་མ་རེད། མི་འཐད་པའི་རྒྱུ་མཚན་ག་རེ་ཟེར་ན་ས་བདུན་པ་ཡན་ཆད་མན་ཆད་ལ་ཡ་ཤེས་སྒྲིབ་སྤང་ཡ་ནུས་པ་མེད་པ་གཅིག་པ་རེད། ཤེས་སྒྲིབ་སྤང་ཡ་ག་པ་ནས་འགོ་བཙུགས་པ་རེད་ཟེར་ན་ས་བརྒྱད་པ་ཡན་ཆད་ནས་འགོ་བཙུགས་དགོས་རེད། རྒྱུ་མཚན་ག་རེ་ཟེར་ན་གྲུབ་མཐའ་འོག་མ་གི་ཉོན་སྒྲིབ་བཞག་ཡ་དང་ཤེས་སྒྲིབ་བཞག་ཡ་གཉིས་པོ་དེ་ཐལ་འགྱུར་བ་དང་རྩ་བ་ཉིད་ནས་འདྲ་གི་མ་རེད། མི་འདྲ་རྒྱུ་མཚན་ག་རེ་ཟེར་ན་ཆོས་ཀྱི་བདག་འཛིན་གྱི་མ་རིག་པ་དང་གང་ཟག་གི་བདག་འཛིན་གྱི་མ་རིག་པ་གཉིས་ཀ་ཉོན་སྒྲིབ་བཞག་དགོས་རེད། འཁོར་བའི་རྩ་བ་བཞག་དགོས་རེད། དེ་ཉན་རང་དགྲ་བཅོམ་པ་གིས་སྤང་གསུང་དགོས་རེད། ད་ཤེས་སྒྲིབ་ག་རེ་བཞག་དགོས་རེད། ཆོས་ཀྱི་བདག་འཛིན་དང་གང་ཟག་བདག་འཛིན་གྱིས་བཞག་པའི་གི་ས་བོན་ལས་གཞན་པའི་གི་བག་ཆགས་དེ་ཤེས་སྒྲིབ་བཞག་དགོས་རེད། དེ་ས་བརྒྱད་པ་ནས་མ་གཏོགས་སྤང་ནུས་ཀྱི་མ་རེད། འོ་ད་འདི་གསུངས་ཡོང་གི་རེད། ཅེས་དང་ས་བརྒྱད་པ་མ་ཐོབ་བར་དུ་སྤང་བ་མེད་པའི་ཕྱིར་རོ། ཅེས་ན་གཉིས་པོ་གཉིས་པོ་བྱེད་ཐུབ་ཀྱི་མ་རེད། དེས་ན་ལུགས་འདི་ལ་བདེན་འཛིན་ཤེས་སྒྲིབ་ཏུ་འཇུག་པའི་ལུགས་ཀྱིས་ཅེ་ན། དེས་ན་ཟེར་ལུགས་འདི་ལ་བདེན་འཛིན་ཤེས་སྒྲིབ་ཏུ་འཇུག་པའི་ལུགས་ཀྱིས། དེ་ལ་ཡང་ག་རེ་ཤེས་སྒྲིབ་ཆུང་འབྲིང་ཆེན་པོ་དགུ་བྱས་ནས་ས་གཉིས་པ་ལ་སོགས་པའི་སྒོམ་ལམ་སྐབས་དགུ་གིས་སྤང་བའི་རྣམ་གཞག་ཁས་མི་ལེན་ཏེ་ད་དུང་འཆད་པར་འགྱུར་ཞེ་ན། དེ་ཡིན་པ་ཡིན་སོང་ཙང་ལུགས་ཐལ་འགྱུར་ལུགས་འདི་ལ་ཡང་ཐེག་པ་ཆེན་པོའི་གྲུབ་མཐའ་འོག་མ་ཡང་ན་སེམས་ཙམ་པ་དང་རང་རྒྱུད་པ་གིས་ཤེས་སྒྲིབ་ལ་ཡང་སྐབས་དགུ་བྱས་ནས་དེ་ས་གཉིས་པ་ནས་ས་བཅུ་པའི་བར་གྱི་སྒོམ་ལམ་སྐབས་དགུ་དང་སྦྱར་ནས་སྤང་བྱ་གི་གཉེན་པོ་བཤད་པ་དེ་ཐལ་འགྱུར་ལུགས་ལ་ཁས་ལེན་གྱི་མ་རེད། ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་ཤེས་བྱ་གི་ཤེས་སྒྲིབ་དེ་ལ་ཡང་སྐབས་དགུ་ཤེས་ཀྱི་རེད། དེ་ཡིན་ན་ཡང་དེ་ག་པ་ནས་སྤང་གི་རེད་ཟེར་ན་འགོ་བཙུགས་ཡ་དེ་ས་བརྒྱད་པ་ཡན་ཆད་ནས་མ་གཏོགས་སྤང་ཡ་འགོ་བཙུགས་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེ་མི་འདྲ་བ་རེད། དེ་ནི་ཡང་བསྐྱར་མ་ཤེས་ཀྱི་ཕྲ་བ་མ་འོག་ལ་མ་འཆད་ཀྱི་ཡིན་གསུངས། ད་དུང་འཆད་པར་འགྱུར་རོ་གསུངས་ཡོང་གི་འདུག་གཉིས་པ་མི་རིགས་ཏེ། གཉིས་པ་ག་རེ་རེད། རྨ་བྱ་ལུག་རྫི་ཁ་ཅིག་ཏུ་ཟེར་གི་ས་བདུན་པ་ནས་ཏིང་ངེ་འཛིན་གྱི་ལ་ཐོད་རྒལ་གྱི་འཇུག་ནུས་པ་རེད། ཨ་ནི་ས་དྲུག་པ་མན་ཆད་ལ་ཏིང་ངེ་འཛིན་གྱི་ཐོད་རྒལ་ལ་སྙོམས་པར་འཇུག་མི་ནུས་པ་ཡིན་སོང་དེའི་ཆ་ནས་ཨ་ནི་བློ་ཡི་སྟོབས་ཀྱིས་ཟིལ་གྱིས་གནོན་མི་ནུས་ལ་ཁྱད་པར་འབྱེད་པ་འཐད་ཀྱི་རེད་པས་ཟེར་ན་དེ་འཐད་ཀྱི་མ་རེད། བྱས་ཙང་གཉིས་པ་མི་རིགས་ཏེ། ཐོད་རྒལ་ཞེས་པ་ནི་ཟླ་གཉིས་པ་ལས་སྣོན་བྱེད་ཞེས་ཀྱང་འབྱུང་བས། དེ་ག་རེ་ལ་གོ་དགོས་རེད་ཟེར་ན་རིམ་པ་འཁྱུད་པ་ལ་གོ་དགོས་རེད། སྤེལ་ནས་སྤེལ་བ་ལ་གོ་དགོས་རེད་བ། ང་ཚོ་པདྨ་སྐྱེ་བ་ཟེར་ན་ཡི་གེ་སྤེལ་རིམ་པ་འཁྱུད་པ་ལ་ཟེར་ཞིང་། འདིར་དེའི་སྒོ་ནས་ཏིང་ངེ་འཛིན་ལ་འཇུག་པ་དྲུག་པ་མན་ཆད་ལ་མེད་ཀྱི་བདུན་པ་ནས་ཡོད་པ་ལ་ཤེས་བྱེད་ཁུངས་ཡོད་པ་རེད། བྱས་ན་དེ་འདྲ་ཡིན་པ་ཡིན་སོང་ཙང་ས་དྲུག་པ་མན་ཆད་ལ་ཐོད་རྒལ་གྱི་ཏིང་ངེ་འཛིན་ལ་སྙོམས་པར་འཇུག་ནུས་ཀྱི་མ་རེད། ས་བདུན་པ་ཡན་ཆད་ཐོད་རྒལ་ལ་ཏིང་ངེ་འཛིན་སྙོམས་པར་འཇུག་ནུས་ཀྱི་རེད་ཟེར་ཡ་གི་དེ་ཤེས་བྱེད་ཁུངས་ཡོད་མ་བྱུང་། དེ་ཡིན་པ་ཡིན་སོང་ཙང་འཐད་ཀྱི་མ་རེད། ད་ཁ་ཅིག་འདོད་ཚུལ་གསུམ་པ་དེ། ཁ་ཅིག་གསུམ་པ་དེ་ག་རེ་ཟེར་ན། བྱང་ལ་སོགས་པའི་ཁ་ཅིག་དེ་ཡིན་པ། དེ་གི་ཁྱད་པར་ག་རེ་འབྱེད་པ་རེད་ཟེར་དུས་ག་ལ་ཡ། ས་བདུན་པ་ཡན་ཆད་དེ། ཨ་ནི་ཕྱིར་མི་ལྡོག་པའི་ས་བརྒྱད་པ་ཐོབ་པ་ལ་ཡང་མངོན་དུ་ཕྱོགས་པ་ཆགས་བསྡད་ཡོད་རེད་བ། ས་དྲུག་པ་མན་ཆད་ལ་ཡང་དེ་མངོན་དུ་ཕྱོགས་པ་ཆགས་ཏེ་མེད་པ་ཡིན་སོང་ཙང་དེའི་ཆ་ནས། རང་གི་བློའི་སྟོབས་ཀྱིས་ཟིལ་གྱིས་གནོན་པ་དང་མི་ནུས་པའི་ཁྱད་པར་ཟེར་ན་ཡང་མི་འདུག་རང་གི་ཡུལ་ཞེས་པའི་ཁྱད་པར་ལ་གནས་པའི་དོན་དག་དེ་འདྲ་ཞིག་སྦྱར་བ་རེད་བ། དེ་འཐད་ཀྱི་རེད་པས་ཟེར་ན་ཅི་ན་འཐད་ཀྱི་མ་རེད། གསུམ་པ་ཡང་མི་རིགས་ཏེ། དེ་ལ་ནི་དྲུག་པ་མན་ཆད་དང་བདུན་པ་ལ་ཡང་། རྟོག་པའི་གི་ཟིལ་གྱིས་གནོན་མི་ནུས་ཀྱི་རྒྱུ་མཚན་ལ། ད་དུང་དོགས་པ་མ་ཆོད་པའི་ཕྱིར། འདི་རྟགས་སུ་བཀོད་པ་སངས་རྒྱས་ཀྱི་ཁོ་ཡུལ་ཤེས་པའི་ཁྱད་པར་གྱི་ཐོག་ནས་བློ་ཡི་རྡོ་རྗེ་སེལ་ནུས་པ་དང་མི་ནུས་པའི་གི་ཁྱད་པར་འབྱེད་ཡ་གི་དོགས་པ་ཆོད་ཐུབ་ཀྱི་མི་འདུག་ཟེར་ན། དེ་ག་རེ་ཁྱོད་རང་རྟགས་བཀོད་སྟངས་ལ་བལྟ་དུས་སྒང་ལ་ཡང་རྩོད་གཞི་རྟགས་སུ་བཀོད་པ་དེ་གཅིག་པ་རེད་ཟེར་ན། རྩོད་གཞི་རྟགས་སུ་སྒྲ་ཆོས་ཅན་མི་རྟག་སྟེ་སྒྲ་ཡིན་པའི་ཕྱིར་རྟགས་བཀོད་པ་ཡིན་ན་ཁོ་དོགས་པ་ཆོད་ཐུབ་ཡ་གང་ཡང་ཡོད་མ་རེད་བ། སྒྲུབ་ཐུབ་ཡ་གང་ཡང་ཡོད་མ་རེད་བ། བྱས་ཙང་དེ་འདྲ་ཡིན་སོང་ཙང་ད་དུང་དོགས་པ་མ་ཆོད་པས་རྩོད་གཞི་རྟགས་སུ་བཀོད་པ་དང་འདྲ་བའི་ཕྱིར་རོ། ད་ཁ་ཅིག་བཞེད་པ་དང་འགྲེལ་བཤད་ལས་ཟེར་ན་འགྲེལ་བཤད་མཁན་པོ་ཛ་ཡ་ཨ་མི་ཏ་གི་གསུང་སྟངས་དེ་རེད། ད་ཛ་ཡ་ཨ་མི་ཏ་གིས་ག་རེ་གསུངས་པ་རེད་ཟེར་ན་འགྲེལ་བཤད་སྐབས་སུ་ལ་ཡ། ས་བདུན་པ་ལ་ཡང་ཁོ་བོ་ལམ་ལ་འཇུག་པར་བྱའོ་སྙམ་པའི་རྣམ་རྟོག་ཡོད་པས་རྩོལ་བ་དང་བཅས་པ་རེད། ས་བདུན་པ་དེ་ལ་ཡང་། དེ་ཡོད་པ་ཡིན་སོང་ཙང་འདོད་ལ་སོགས་པའི་ལས་ཆོས་ཀྱི་མཚན་མ་མངོན་དུ་མི་བྱེད་པས། མཚན་མ་མེད་པའི་ལམ་ཐོབ་ཅིང་། ཨ་ནི་ག་རེ་རེད། གྲུབ་པ་མན་ཆད་ལ་ཡང་གྲུབ་པ་མན་ཆད་དང་ཉན་རང་དགྲ་བཅོམ་པ་རྣམས་ལ་ཡང་མཚན་མ་དེ་མེད་པས། བློ་ཡིས་སེལ་གྱིས་གནོད་པར་གསུངས་ཀྱང་ཟེར་དུས་ག་ལ་ཡང་། ད་འགྲེལ་བཤད་མཁན་པོ་གིས་དེ་འདྲ་གསུངས་ཀྱང་ཡིན་ནའི་འཐད་ཀྱི་རེད་པས་ཟེར་ན་འཐད་ཀྱི་མ་རེད། རང་ལུགས་བྱས་པ་ཡིན་ན་འདི་ལ་ཡང་དེ་ཁོ་ན་ཉིད་ཀྱིས་རྟོགས་པའི་གི་སྟེང་ནས་ཨ་ནི་ཁྱད་པར་བཞག་དགོས་པར་སྣང་ངོ་གསུང་གི་འདུག་བ། བྱས་ན་དེ་ཁོ་ན་ཉིད་རྟོགས་པའི་སྟེང་ནས་ཁྱད་པར་བཞག་དགོས་པར་སྣང་ངོ་ཟེར་དུས་ག་ལ་བྱས་ན་ད་གིན་ང་ཚོ་གོང་དུ་ཞུས་པ་ནང་བཞིན་བྱས་ནས། འགོག་པ་ཡང་དག་པའི་མཐའ་ཤེས་པའི་ཁྱད་པར་ཡིན་གསུངས་པ་རེད། བྱས་ན་འགོག་པ་ཡང་དག་པའི་མཐའ་ཟེར་དུས་ག་ལ་ཡང་སྟོང་ཉིད་ཁོ་རང་ལ་བཞག་ཡ་རེད་མ་གཏོགས་ཡང་འགོག་བདེན་དང་མྱང་འདས་ལ་བཞག་ཡ་མ་རེད། བྱས་ན་དེ་འདྲ་ཡིན་པ་སོང་ཙང་འགོག་པ་ཡང་དག་པའི་མཐའ་ཟེར་དུས་ག་རེ་བཞག་དགོས་ཟེར་ན། བྱས་ན་དེ་ཁོ་ན་ཉིད་རྟོགས་པའི་གི་སྟེང་ནས་ཨ་ནི་བློ་ཡི་སྟོབས་ཀྱིས་སེལ་ཞིང་གནོད་པ་ཟེར། བློ་ཡི་སྟོབས་འཆད་པ་ཟེར་དུས་རང་གི་ཡུལ་ཤེས་པའི་ཁྱད་པར་ཟེར་ནས་རང་གི་ཡུལ་ཤེས་པའི་ཁྱད་པར་དེ་རང་གི་ཡུལ་ཁྱད་པར་བ་ཟེར་ན་མི་འདུག་རང་གི་ཡུལ་ག་རེ་རེད་ཟེར་དུས། འགོག་པ་ཡང་དག་པའི་མཐའ་དེ་བཞག་དགོས་རེད། འགོག་པ་ཡང་དག་པའི་མཐའ་དེ་ག་རེ་ཟེར་ན། ད་དེ་ལ་ཡང་ད་མ་གཞི་འོག་ལ་དོགས་གཅོད་ཡོང་གི་རེད། བྱས་ཙང་དག་པ་གཉིས་ལྡན་གྱི་ཆ་ནས་དེ་བཞིན་ཉིད་ལ་བཞག་དགོས་ཡ་གསུང་ཡ་དང་། ད་དེ་འདྲའི་གི་ཐོག་ནས་ཁྱད་པར་ཡོད་པ། བྱས་ཙང་ཡུལ་གྱི་ཁྱད་པར་ཡོད་པ་དང་མེད་པའི་གི་ཐོག་ནས་དེ་འདྲའི་ཡང་འདོད་ཚུལ་མི་འདྲ་བ་མང་པོ་ཡོང་གི་རེད། བྱས་ཙང་དེ་འདྲ་ཡིན་པ་སོང་ཙང་མདོར་བསྡུས་ན་མ་ག་རེ་གསུང་གི་ཡོད་རེད་ཟེར་དུས་ག་ལ་ཡ། ཡུལ་འགོག་པ་ཡང་དག་པའི་མཐའ་ནི་དེ་བཞིན་ཉིད་ཆོས་ཀྱི་བདག་མེད་པ་ཟེར་ན་ཡང་མི་འདུག་སྟོང་པ་ཉིད་ལ་བཞག་དགོས་ཀྱི་ཡོད། བྱས་ཙང་དེ་འདྲ་ཡིན་པ་ཡིན་སོང་ཙང་། འདོད་ལ་སོགས་པའི་མཚན་མ་མངོན་དུ་མི་བྱེད་པ་དང་བྱེད་པའི་གི་ཐོག་ནས་མཚན་མ་ཡོད་མེད་ཀྱི་ཐོག་ནས་ཁྱད་པར་འབྱེད་པ་མ་རེད། འོ་དེ་གསུང་གི་ཡོད་རེད་བ། བྱས་ཙང་འདི་ལ་ཡང་ཕར་ཛ་ཡ་ཨ་མི་ཏ་གི་འགྲེལ་བཤད་རྒྱག་སྟངས་དེ་ལ་ཡང་ཏོག་ཙམ་ཅིག་འགྲེལ་བཤད་དེ་ལ་ཡང་རྒྱག་སྟངས་མི་འདྲ་ཁག་གཉིས་གསུམ་ཅིག་ཡོང་གི་འདུག་ད་དེ་ཐོག་ནས་མ་ཟད་ཉིན་དུས་ཀྱི་ནི་མ་ཞུས་པ་ཡིན་ན། ས་དྲུག་པ་མན་ཆད་དང་ཉན་རང་དགྲ་བཅོམ་པ་ལ་ཡང་མཚན་མ་ཡོད་པ་དང་། ད་ནི་ས་བདུན་པའི་ཡེ་ཤེས་དེ་ལ་ཡང་འདོད་ལ་སོགས་པའི་ཆོས་ཀྱི་མཚན་མ་མངོན་དུ་མི་བྱེད་པ་ཡིན། མཚན་མ་མེད་པའི་ལམ་ཐོབ་པར་བྱེད། མཚན་མ་མེད་པའི་ལམ་ཐོབ་མ་ཐོབ་ཟེར་དུས་ག་འདྲ་ཅིག་ལ་ཡང་གསུང་གི་འདུག་ཟེར་ན། བྱས་ཙང་ས་དྲུག་པ་མན་ཆད་ལ་ཡང་ད་ལྟ་ང་ཚོ་མདོ་སྡེ་ལ་སོགས་པའི་གི་ལུང་ལ་ལྟོས་མེད་དུ་རང་གི་ཤེས་རབ་ཀྱི་སྟོབས་ཀྱིས་ད་བྱང་ཆུབ་སོ་བདུན་དང་དེ་ག་ནང་བཞིན་གྱི་རྟེན་འབྲེལ་དང་བདེན་པ་བཞི་དང་ཆོས་ཀྱི་དབྱིངས་ལ་སོགས་པ་ལ་ཡང་ག་རེ་ཟེར་དགོས་རེད། ལམ་མངོན་དུ་བྱེད་མི་ནུས་པ་ཞིག་བྱས་ན་ལུང་ལ་ལྟོས་མེད་ཀྱི་ལུང་ལ་ལྟོས་པ་མེད་པ་བྱས་ནས་རང་གི་ཤེས་རབ་ཀྱི་སྟོབས་ཀྱིས་ད་གིན་བྱང་ཆུབ་ཀྱི་སོ་བདུན་དང་རྟེན་འབྲེལ་དང་བདེན་པ་བཞི་དང་ཆོས་ཉིད་ལ་སོགས་པ་ལ་ཡང་མངོན་དུ་བྱེད་མི་ནུས་པ་ཡིན་སོང་ཙང་། ད་ད་གིན་ང་ཚོས་ག་རེ་ཟེར་དགོས་རེད། དྲུག་པ་མན་ཆད་དང་ཉན་རང་རྣམས་ལ་ཡང་མཚན་མེད་དེ་མེད་པ་ཟེར་རེད། མཚན་མ་མེད་པ་དེ་ཡོད་མ་རེད་ཟེར་ཡ་དེ་དེ་གོ་སྐད་ཆ་དེ་གོ་དགོས་འདུག་བ། ས་བདུན་པ་ཡེ་ཤེས་དང་དེ་ལྟར་ནུས་པ་ཟེར་དུས་ག་ལ་ཡང་ས་བདུན་པ་ཡེ་ཤེས་དེ་ལ་ཡང་མདོ་སྡེ་ལ་སོགས་པ་ལ་ཡང་ལུང་ལ་ལྟོས་པ་མེད་པར་རང་གི་ཤེས་རབ་ཀྱི་སྟོབས་ཀྱིས་ད་ད་གིན་ལབ་པ་ན་བྱང་ཆུབ་ཀྱི་སོ་བདུན་དང་རྟེན་འབྲེལ་དང་བདེན་པ་བཞི་དང་ཆོས་ཀྱི་དབྱིངས་ལ་སོགས་པ་ལ་ཡང་ཨ་ནི་ག་རེ་ཟེར་དགོས་རེད། འོ་འདུག་ཟེར་ནས་འཇུག་ནུས་པ་ལམ་མངོན་དུ་བྱེད་ནུས་པ་ཡིན་པ་ཡིན་སོང་ཙང་ཨ་ནི་མཚན་མ་མེད་པ། འོ་དེ་ལ་འགྲེལ་བཤད་རྒྱག་གི་འདུག་བ། བྱས་ན་དེ་ལ་རྒྱག་པ་ཡིན་ན་ད་དེ་རང་ལུགས་ཀྱི་ད་གིན་དགོངས་པ་རེད་ཟེར་ནས་ཕར་བཀག་སྟངས་ལ་བྱས་པ་བྱས་ན། བློ་ཡིས་སེལ་ཞིང་གནོད་པ་གསུངས་ཀྱང་། འདི་ལ་དེ་ཁོ་ན་ཉིད་ཀྱིས་རྟོགས་པའི་གི་སྟེང་ནས་ཁྱད་པར་བཞག་དགོས་པར་སྣང་ངོ་ཟེར་ན། འདི་སྐབས་དུ་ལ་ཡང་བློ་ཡི་སྟོབས་ཀྱིས་ཁྱད་པར་གསུངས་ཡོང་དུས་ག་ལ་ཡང་བྱས་ཙང་། འགོག་པ་ཡང་དག་པའི་མཐའ་མངོན་དུ་བྱེད་ཚུལ་གྱི་ཐོག་ནས་ཁྱད་པར་འབྱེད་པ་རེད་མ་གཏོགས་པའི་གི་བྱས་ཙང་ད་གིན་ལབ་པ་ནང་བཞིན་བྱས་ནས་བྱང་ཆུབ་སོ་བདུན་དང་། རྟེན་འབྲེལ་དང་བདེན་པ་བཞི་དང་ཆོས་ཀྱི་དབྱིངས་ལ་སོགས་པ་ལ་ཡང་ལུང་ལ་ལྟོས་པ་མེད་པའི་གི་ཐོག་ནས་ཨ་ནི་འཇུག་པ་དང་མི་འཇུག་པའི་ཐོག་ནས་ཁྱད་པར་གསུང་གི་མི་འདུག་ཨ། འདི་སྐབས་དུ་བློ་ཡི་སྟོབས་ཆེ་ཡོང་དུས་ག་ལ་ཡང་རང་གི་ཡུལ་འགོག་པ་ཡང་དག་པའི་མཐའ་ལ་ཡང་ནི་ག་རེ་ཟེར་དགོས་རེད། འཇུག་ལྡང་གི་ཐོག་ནས་ཁྱད་པར་གསུངས་ཡོང་གི་འདུག་ཨ་ཟེར་བ་བྱས་ཙང་། དེ་ཡང་། དེ་ད་ག་རེ་ཟེར་ན་བྱས་ཙང་དེ་ཁོ་ན་ཉིད་རྟོགས་པའི་གི་སྟེང་ནས་བཞག་དགོས་པ་ག་འདྲ་རེད་ཟེར་ན། དེ་ཡང་དག་པའི་མཐའ་ཡི་དེ་ཁོ་ན་ཉིད་ལ་ཡང་འཇུག་ལྡང་གི་སྒོ་ནས་ཡིན་ཏེ། ས་བདུན་པའི་སྐབས་སུ་འཆད་པ་ལྟར་སེམས་ཀྱི་སྐད་ཅིག་རེ་རེ་ལ། འགོག་པ་ཡང་དག་པའི་མཐའ་ལ་ཡང་འགོག་པ་ཡང་དག་མཐའ་ལ་ཡང་འཇུག་ལྡང་བྱེད་པ་ས་འདི་ནས་ནུས་ལ་ཞེས་དང་། ད་རང་ལུགས་ད་ཐོག་ཐོག་དེ་རེད་བ། ས་བདུན་པ་ཐོབ་ཡོང་དུས་ག་ལ་རིང་དུ་སོང་བ་ས་བདུན་པ་སོན་ཡོང་དུས། འགོག་པ་ཡང་དག་པའི་མཐའ་ལ་ཡང་སེམས་ཀྱི་སྐད་ཅིག་མ་རེ་རེ་ལ་ཡང་ཨ་ནི་འཇུག་པ་དང་ལྡང་བ་ཨ་ནི་བྱེད་པ་དེ་ས་འདི་ནས་ནུས་ལ། ས་འོག་མ་ད་ས་འོག་མ་ས་དྲུག་པ་མན་ཆད་དང་ཉན་རང་དགྲ་བཅོམ་པ་ལ་ཡང་ས་འོག་མ་ལ་མི་ནུས་པར་གསུངས་པ་ཡིན་ནོ། ཞེས་བདག་གི་བླ་མ་དམ་པ་གིས་གསུངས་པ་ལྟར་ལེགས་ཏེ། ཞེས་བདག་གི་བླ་མ་དམ་པ་དེ་རྗེ་བཙུན་རེད་མདའ་བ་གིས་གསུངས་པ་ནང་བཞིན་བྱས་ནས། འོ་ད་དེ་ཚོ་ཟེར་ནས་དེ་ཁོ་ན་ཉིད་རྟོགས་པའི་སྟེང་ནས་ཁྱད་པར་བཞག་དགོས་ཀྱི་ཡོད་པ། དེ་དེ་ཡང་ག་རེ་ཟེར་དུས་ས་བདུན་པའི་སྐབས་སུ་ལ་ཡང་སེམས་ཀྱི་སྐད་ཅིག་རེ་རེ་ལ་ཡང་འགོག་པ་ཡང་དག་པའི་མཐའ་ལ་ཡང་འཇུག་པ་དང་ལྡང་བ་བྱེད་ནུས་པ། འོ་དེ་ཡི་ཆ་ནས་བློ་ཡི་སྟོབས་ཀྱིས་སེལ་གྱི་ནུས་པ། ཉན་རང་ལ་ཡང་བློ་ཡི་སྟོབས་ཀྱིས་སེལ་གྱི་ནུས་པ་དང་ས་དྲུག་པ་མན་ཆད་ལ་དེ་མེད་པ་ཡིན་སོང་ཙང་ཉན་རང་ལ་ཡང་བློ་ཡི་སྟོབས་ཀྱིས་སེལ་གྱི་ནུས་ཀྱི་མེད་པ། འོ་ནུས་པ་དང་མི་ནུས་པའི་ཁྱད་པར་དེ་བདག་གི་བླ་མ་དམ་པ་རྗེ་བཙུན་རེད་མདའ་གིས་གསུངས་པ་ནང་བཞིན་དེ་ལེགས་པ་རེད་ཤག་དེ་འཐད་པ་རེད་ཤག་ད་དེ་འཐད་ཤོས་དེ་བཟུང་ཡོང་གི་འདུག་བ། འོ་འདི་བར་དུ་ལ་ཡང་ད་ལྟ་ང་ཚོ་ཁ་ཅིག་མི་འདྲ་བ་ད་ག་རེ་ད་གིན་ང་ཚོ་བློ་ཡི་སྟོབས་ཆེ་ཡོད་དེ་རང་གི་ཡུལ་ཤེས་པའི་སྐྱེ་བ་ལ་གནས་པ་ཟེར་དེའི་དོན་དག་མ་ཤེས་ཡོང་དུས་དཔག་བསམ་རྗེས་འབྲང་ཁ་ཅིག་གི་གསུང་སྟངས་གཅིག་ད་ག་ནང་བཞིན་གྱི་རྨ་བྱའི་ལུགས་འཛིན་པ་ཁ་ཅིག་གསུང་སྟངས་གཉིས། ཞང་ལ་སོགས་པའི་ཁ་ཅིག་གི་གསུང་སྟངས་གསུམ། ད་ག་ནང་བཞིན་འགྲེལ་བཤད་མཁན་པོ་གི་གསུང་སྟངས་མི་འདྲ་བཞི་འདུག་བ། ད་ཁ་ཅིག་མི་འདྲ་བཞི་དེ་བ་བཀག་ནས་རང་ལུགས་དེ་ལ་ཡང་དེ་ཁོ་ན་ཉིད་རྟོགས་པའི་སྟེང་ནས་ནི་ཁྱད་པར་དེ་བཞག་དགོས་རེད། དེ་ཡང་ག་འདྲ་རེད་ཟེར་དུས་ག་ལ་བྱས་ན་ཡང་དག་པའི་མཐའ་དེ་ཁོ་ན་ཉིད་ལ་ཡང་འཇུག་པ་དང་ལྡང་བའི་གི་ཐོག་ནས་ཁྱད་པར་བཞག་དགོས་རེད། དེ་ཡང་ས་བདུན་པའི་སྐབས་སུ་ལ་ཡང་སེམས་ཀྱི་སྐད་ཅིག་རེ་རེ་ལ་ཡང་འགོག་པ་ཡང་དག་པའི་མཐའ་འཇུག་པ་དང་ལྡང་བ་བྱེད་ནུས་ཀྱི་ཡོད་རེད། ས་འོག་མ་ས་དྲུག་པ་མན་ཆད་ལ་ཡང་དང་ཉན་རང་དགྲ་བཅོམ་པ་དེ་བྱེད་ནུས་ཀྱི་མེད་པ་ཡིན་སོང་ཙང་། ཨོ། བྱས་ཙང་། ས་དྲུག་པ་མན་ཆད་ཀྱི་ཉན་རང་བློ་ཡི་སྟོབས་ཀྱིས་སེལ་གྱི་ནུས་ཀྱི་མ་རེད། ས་བདུན་པ་ཐོབ་ཡོང་དུས་ག་ལ་ཡང་ཉན་རང་བློ་ཡི་སྟོབས་ཀྱིས་སེལ་གྱི་ནུས་ཐུབ་ཀྱི་རེད། ནུས་ཐུབ་ཀྱི་རེད་ཞེ་ན་ནུས་ཐུབ་ཀྱི་ཡོད་པ། རང་གི་ཡུལ་ཤེས་པའི་སྐྱེ་བ་ཟེར་དུས། ཨོ་དེ་ཁོ་ན་ཉིད་རྟོགས་པའི་སྟེང་ནས་འཇུག་གི་ཡོད་པ། ཡང་དག་པའི་མཐའ་ལ་ཡང་འཇུག་ལྡང་གི་ཐོག་ནས་འཇུག་གི་ཡོད་པ་དེ་བདག་གི་བླ་མ་དམ་པ་རྗེ་བཙུན་རེད་མདའ་བས་གསུངས་པ་དེར་ལེགས་ཏེ། འོ་ན་འདི་གསུང་གི་ཡོད་རེད་བ། འོ་འདི་པཎ་ཆེན་གྱིས་དབུ་མ་17་ནང་ལ་ཅི་ནས་ད་ག་རང་གསུངས་འདུག་བ། འདི་ལ་དེ་ཁོ་ན་ཉིད་ཀྱིས་རྟོགས་པའི་གི་སྟེང་ནས་བཞག་དགོས་པའི་ཕྱིར། ཊཱིཀ་ཆེན་རང་ལུགས་ནི་བླ་མ་རྗེ་བཙུན་རེད་མདའ་བ་ཆེན་པོའི་གི་གསུང་ལས། ས་བདུན་པ་ནས་སེམས་ཀྱི་སྐད་ཅིག་མ་ལ་ཡང་སྐད་ཅིག་མ་གཅིག་ལ་ཡང་འགོག་པ་ཡང་དག་པའི་མཐའ་ལ་མངོན་སུམ་དུ་འཇུག་ལྡང་གཉིས་ཀ་ནུས་ཤིང་། དེ་མན་ཆད་དུ་མི་ནུས་པའི་རྒྱུ་མཚན་གྱིས་གསུངས་པ་ལྟར་ལེགས་ཏེ། རང་གི་ཡུལ་ཤེས་པའི་སྐྱེ་བ་ལ་གནས་པས། ཉན་ཐོས་དང་རང་སངས་རྒྱས་ཐམས་ཅད། ཉན་ཐོས་དང་རང་སངས་རྒྱས་ཀྱི་བྱ་བ་ཐམས་ཅད་ལས་ཤིན་ཏུ་འདས་པ་ཡིན་ནོ་ཞེས་གསུངས་པའི་དོན་གྱིས། ཞེས་གསུངས་པའི་གསུང་གི་ནུས་པས་ལེགས་པར་ཐོན་པས་སོ། འོ་དེ་གསུངས་ཡོད་ཀྱི་འདུག།